ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་། Voice of America ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་པ་སངས་ཉིན་མོའི་འདི་གའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་བཏང་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། གཟའ་འཁོར་འདིའི་གསར་འགྱུར་ཁག་ནས་ད་རིང་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནང་དུ་ཆིབས་བསྒྱུར་མཛད་འཕྲིན་དབུ་འཛུགས་གནང་ཡོད་པ་དང་། ཨ་མི་རི་ཀའི་དམར་ཤོག་རྒྱལ་ཁབ་ཁྱུ་པ་དང་དུས་རབས་ཕྱེད་ཀ་ལྷག་གི་འགལ་ཟླ་ཁག་དེ་མཇུག་བསྒྲིལ་ཏེ། ཕན་ཚུན་གྱི་རྒྱལ་སར་གཞུང་ཚབ་འཛུགས་རྒྱུ་གསལ་བསྒྲགས་གནང་བའི་སྐོར། རྒྱ་ནག་གི་མ་རྐང་ཚོང་རའི་མ་དངུལ་རྐང་གྲངས་ཀྱི་རིན་ཐང་ཆག་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ཕྱི་ཟླ་6པའི་ཚེས་པ་30ཉིན་ཨ་རིའི་ནང་དུ་ཞབས་སོར་བདེ་བར་འཁོད་དེ། ཐེངས་འདིའི་ཨ་རིའི་ནང་གི་མཛད་འཆར་ཁག་དངོས་སུ་དབུ་འཛུགས་གནང་བ་དང་། མངའ་སྡེ་ཊེག་སཱས་ཀྱི་ནང་དུ་སྲིད་འཛིན་གོང་མ་བུཤ་གཙོ་བྱས་པའི་མང་ཚོགས་ཀྱིས་༸གོང་ས་མཆོག་ལ་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་རྒྱ་ཆེ་ཞུས་ཏེ་བཀའ་སློབ་ཞུས་ཡོད་པ་སོགས་ཀྱི་སྐོར། པད་མ་རྡོ་རྗེ་ལགས་ཀྱིས་གྲོང་ཁྱེར་ཌ་ལཱས་ནས་གནས་ཚུལ་ངོ་སྤྲོད་གནང་བ་སྤྱན་སྒྲོན་ཞུ་གི་ཡིན། ༸གོང་ས་མཆོག་གིས་གཟའ་ལྷག་པའི་ཉིན་ཨ་རིའི་སློབ་གྲྭ་ཆེན་མོ་ཞིག་གི་ནང་དུ་མི་སྟོང་ཕྲག་བདུན་ལྷག་ལ་བྱམས་སྙིང་རྗེ་གི་ཐད་ནས་བཀའ་སློབ་གནང་ནས་བགྲོ་གླེང་གནང་ཞིང་། འཁྲུངས་སྐར་གྱི་རྟེན་འབྲེལ་རྒྱ་ཆེན་པོ་ཞུས་པ་རེད། ཕྱི་ཟླ་7པའི་ཚེས་1གི་ཉིན་༸གོང་ས་མཆོག་གིས་གྲོང་ཁྱེར་ཌ་ལཱས་ནང་དུ་རྟེན་གཞི་བྱས་ཡོད་པའི་Southern Methodist སློབ་གྲྭ་ཆེན་མོ་ནང་དུ། སློབ་ཆེན་གྱི་སློབ་ཕྲུག་དང་ས་གནས་ཀྱི་མང་ཚོགས། དེ་བཞིན་དུ་དེར་བཞུགས་ཀྱི་སྲིད་འཛིན་ཟུར་པ་བུ་ཤི་བསྟན་བཤིག་གཉིས་སོགས་མི་སྟོང་ཕྲག་བདུན་ལྷག་ལ་གསུང་བཤད་གནང་སྐབས། སློབ་གྲྭ་ཆེན་མོ་དེའི་འགན་འཛིན་གྱིས་དབུ་འཛུགས་གཏམ་བཤད་དང་། ཨ་རིའི་ཤེས་རིག་སློབ་གསོ་ལས་ཁུངས་ཀྱི་དྲུང་ཆེ་ཟུར་པས་༸གོང་ས་མཆོག་ལ་དགའ་བསུའི་གཏམ་བཤད་གནང་སོང་། We're here today to celebrate the 80th birthday of a remarkable man and spiritual leader. ང་ཚོས་དེ་རིང་འདིར་༸གོང་ས་མཆོག་དགུང་གྲངས་80ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུ་བ་ཡིན་ཞེས་གསུངས་པ་རེད། Firstly, I want to thank organizer and particularly my long-time friend, President Bush. དེ་ནས་༸གོང་ས་མཆོག་གིས་ཐོག་མར་འགན་འཁུར་གསུམ་མམ་ལྷག་བསམ་སེམས་བསྐྱེད་གསུམ་ལས་འགྲོ་བ་མིའི་རིགས་ཚང་མ་འདྲ་མཉམ་ཡིན་ལ། བདེ་སྐྱིད་འདོད་ལ་སྡུག་བསྔལ་མི་འདོད་པ་དང་། ཆོས་ལུགས་ཕན་ཚུན་གྱི་བར་ནས་མཐུན་སྒྲིལ་གོང་འཕེལ་གཏོང་དགོས་པའི་ཐད་ནས་བཀའ་སློབ་གནང་བ་རེད། ཁོ་ཁེ་རོ་བར་ཊི་ནི་ཨ་རིའི་ནང་གི་གསར་འགོད་པ་གྲགས་ཅན་ཞིག་ཡིན་པ་དང་། མོས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་དང་བགྲོ་གླེང་ཞུ་བའི་ལས་རིམ་དེ་གཙོ་སྐྱོང་གནང་ནས། བོད་རྒྱ་འབྲེལ་མོལ་སོགས་ཀྱི་ཐད་ལ་བགྲོ་གླེང་གནང་བ་རེད། Some Chinese leaders, since some time back, ༸གོང་ས་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཁག་ཅིག་གིས་ད་ལྟ་བོད་ཀྱི་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་ཇུས་ཁག་ཅིག་ནི་དོན་འབྲས་ཡག་པོ་གང་ཡང་ཡོང་མི་སྲིད་པ་ཞིག་ཡིན་པ་མཁྱེན་རྟོགས་བྱུང་ཡོད་ཟེར། དེར་བརྟེན་ཁོ་ཚོས་བསམ་བློ་ཞིབ་ཏུ་བཏང་སྟེ། གནད་དོན་དེ་སེལ་ཐབས་འཚོལ་དགོས། དེ་བཞིན་དུ་མཁྲེགས་འཛིན་པ་རྣམས་ཀྱིས་དམ་དྲག་གི་སྲིད་ཇུས་ལ་རྒྱལ་ཁ་ཐོབ་ངེས་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད། ཁོ་ཚོ་ནི་སོ་སོའི་ནོར་འཁྲུལ་ངོས་ལེན་བྱེད་མི་ཐུབ་མཁན་འབའ་ཞིག་ཏུ་མཐོང་གི་ཡོད། ནོར་འཁྲུལ་ཡོ་བསྲང་བྱེད་དགོས་ཞེས་གསུངས་ཡོད། བགྲོ་གླེང་གི་ཁྲོད་དུ་༸གོང་ས་མཆོག་གིས་ད་རུང་བུད་མེད་ལ་ཤེས་རིག་སློབ་གསོའི་གོ་སྐབས་དགོས་པ་དང་། འཛམ་གླིང་དཀྱིལ་ཤར་ས་ཁུལ་གྱི་དཀའ་རྙོག་ཨ་རིའི་འཛམ་གླིང་སྟེང་གི་སྣང་བརྙན་ཇེ་ལེགས་སུ་གཏོང་བ་སོགས་ཀྱི་ཐད་ནས་བགྲོ་གླེང་གནང་བ་རེད། མཐའ་མར་ཚོགས་ཞུགས་པ་ཡོངས་ཀྱིས་༸གོང་ས་མཆོག་ལ་འཁྲུངས་སྐར་རྟེན་འབྲེལ་གྱི་གླུ་གཞས་ཕུལ་ནས་ལྒང་བུ་གཏོར་བ་སོགས་ཀྱི་བགྲོ་གླེང་མཇུག་བསྒྲིལ་བ་རེད། Happy birthday to you. Happy birthday to you. Happy birthday, Your Holiness. Happy birthday to you. Thank you. Oh. Thank you, thank you. དེ་བཞིན་དུ་དེའི་སྔོན་ལ་གོང་ས་མཆོག་ནི་སྲིད་འཛིན་ཟུར་པ་བུ་ཤི་ལགས་ཀྱིས་ཇི་ལྟར་གདན་འདྲེན་ཞུས་པ་ལྟར། བུ་ཤི་བསྟི་གནས་ཁང་ལ་ཕེབས་ཏེ། འཁྲུངས་སྐར་སྲུང་བརྩི་གནང་ཞིང་། སྲིད་འཛིན་བུ་ཤི་དང་བཀའ་མོལ་ལྷུག་པོ་གནང་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨིང་ལན་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཟླ་6པའི་ཚེས་30གི་ཉིན་གྲོང་ཁྱེར་རྡ་ལ་སི་ནང་དུ་ཞབས་སོར་བདེ་བར་འཁོད་པ་དང་། ཕྱི་ཟླ་7པའི་ཚེས་1གི་ཉིན་གྲོང་ཁྱེར་རྡ་ལ་སི་ནང་དུ་རྟེན་གཞི་བྱས་ཡོད་པའི་སྲིད་འཛིན་བུ་ཤི་གི་ལས་ཁུངས་སུ་ཆིབས་བསྒྱུར་བསྐྱངས་པ་དང་། ཡང་རིམ་བཞིན་དུ་ཨ་མེ་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ནིའུ་ཡོར་ཁི་ནང་དུ་མཛད་འཕྲིན་ལེགས་པར་སྐྱོང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་གྲོང་ཁྱེར་རྡ་ལ་སི་ནང་དུ་རྟེན་གཞི་བྱས་ཡོད་པའི་Southern Methodist University ཟེར་བའི་སློབ་གྲྭ་ཆེན་མོའི་ནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་རེས་གཟའ་པ་སངས་ཀྱི་ཉིན་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡར་ཆིབས་བསྒྱུར་གནང་གི་ཡོད་པ་དང་། རེས་གཟའ་ཟླ་བ་ནས་མིག་དམར་གྱི་བར་དུ་དེ་གར་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་ཀྱི་ཡོད་པ་མ་ཟད། སྐུའི་འཁྲུངས་སྐར་གྱི་ཉིན་འཚམས་འདྲི་རྟེན་འབྲེལ་གྱི་མཛད་སྒོ་རྒྱ་ཆེ་གནང་འཆར་འདུག་པས། ཨ་རིའི་རླུང་འཕྲིན་ཁང་གིས་གནས་ཚུལ་རྣམས་ཉིན་ལྟར་སྙན་སེང་ཞུས་གནང་གི་ཡོད། ལོ་ངོ་བརྒྱ་ཕྲག་གཅིག་གི་ཕྱེད་ཀ་ལྷག་གི་འགལ་ཟླ་ཁ་གཏད་མཇུག་བསྒྲིལ་ཏེ། ཨ་མི་རི་ཀ་དང་དམར་ཤོག་ཁུ་པ་གཉིས་ཀྱི་རྒྱལ་ས་གཉིས་ཀྱི་ནང་དུ་ཕན་ཚུན་གྱི་གཞུང་ཚབ་སླར་སྒོ་ཕྱེ་རྒྱུ་ཡིན་པ་ཨ་རིའི་སྲིད་འཛིན་ཨོ་བྷ་མས་གསལ་བསྒྲགས་གནང་ཡོད་པ་རེད། འདས་པའི་དུས་རབས་ཕྱེད་ཀ་ལྷག་དེའི་རིང་ལ་གླིང་ཆེན་བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ་གཉིས་ཀྱི་བར་གྱི་རྒྱ་མཚོའི་ནང་གི་དམར་ཤོག་གླིང་ཕྲན་རྒྱལ་ཁབ་ཁུ་པའི་རྒྱལ་ས་ཧ་ཝ་ནར་ཆུ་ཞིག་གི་འགྲམ་དུ་ཡོད་པའི་སྔར་གྱི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་མཁར་དེ། ཨ་རི་དང་ཁུ་པ་གཉིས་ཀྱི་ཕྱི་འབྲེལ་གྱི་རྒྱུན་ཆད་པའི་མཚོན་རྟགས་ལྟ་བུར་གནས་པ་དང་། གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་མོ་ཨ་རིའི་ཕོ་བྲང་དཀར་པོའི་ལྡུམ་རའི་ནང་དུ་ཨ་རིའི་སྲིད་འཛིན་ཨོ་བྷ་མས་གནས་སྟངས་དེ་ལ་འགྱུར་ལྡོག་འགྲོ་རྒྱུ་ཡིན་པའི་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པ་རེད། A year ago, it might have seemed impossible that the United States would once again be raising our flag. རིང་མིན་ཁུ་པའི་རྒྱལ་ས་ཧ་ཝ་ན་དང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་བཅས་གཉིས་ཀྱི་ནང་དུ་ཨ་རི་དང་ཁུ་པའི་ཕྱི་འབྲེལ་ལས་དོན་སླད་ཀྱི་གཞུང་ཚབ་འཛུགས་རྒྱུ་ཡིན་པ་གསལ་བསྒྲགས་གནང་སྟེ། སྲིད་འཛིན་ཨོ་བྷ་མས་གསུངས་པར། ཁུ་པའི་རྒྱལ་ས་ཧ་ཝ་ནའི་ནང་གི་གཞུང་ཚབ་ལས་ཁུངས་གཅིག་གི་སྟེང་ལ་ཐིག་རིས་ནར་མོ་དང་སྐར་མ་བརྒྱབ་པའི་ཨ་རིའི་རྒྱལ་དར་དེ་སླར་སྒྲེང་འཛུགས་ཡོང་སྲིད་པ་ནི་ལོ་གཅིག་གི་གོང་དུ་བསམ་ཡུལ་ལས་འདས་པ་ཞིག་ཡིན་སྲིད། འགྱུར་བ་ཟེར་ན་འདི་འདྲ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་ཁུ་པའི་ཐོག་སྲིད་བྱུས་འགྱུར་ལྡོག་བཏང་པ་དེ་ལ་ཨ་རིའི་གྲོས་ཚོགས་ནང་གི་འཐུས་མི་ཁག་ཅིག་དང་ཁུ་པ་ནས་ཡིན་པའི་སྐྱབས་བཅོལ་བ་ཁག་ཅིག་གིས་སྐྱོན་བརྗོད་གནང་སྟེ། ཕྱི་འབྲེལ་སླར་གཉེར་རྒྱུ་ནི་བཟང་ཕྱོགས་ཀྱི་འགྱུར་ལྡོག་མེད་པའི་གཞུང་གཅིག་ལ་དམིགས་བསལ་ཁེ་དབང་གནང་པ་དང་མཚུངས་པ་སྐྱོན་བརྗོད་བྱུང་ཡོད་པ་རེད། ཁུ་པའི་གཞུང་གི་ཉེན་རྟོག་པས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་ཀྲིག་ཅར་དོ་དམ་བྱེད་སྒོ་མུ་མཐུད་བྱེད་མུས་ཡིན་འདུག་པ་དང་། རྒྱལ་ཁབ་ནང་དུ་མི་མང་ཕལ་མོ་ཆེ་བ་ལ་དྲ་རྒྱ་བཀོལ་སྤྱོད་བྱེད་རྒྱུའི་རང་དབང་མེད་པ་རེད་འདུག་འོན་ཀྱང་གུ་ཡངས་སྲིད་ཇུས་ཀྱིས་ལས་དོན་སྤེལ་རྒྱུའི་འབྲེལ་ལམ་དང་གོ་སྐབས་སྟབས་ཀྱི་ཡོད་པ་སྲིད་འཛིན་ཨོ་བྷ་མས་ངོས་འཛིན་གནང་གི་ཡོད་པ་གསུངས་པར། Nobody expects Cuba to be transformed overnight. But I believe that American engagement ཞག་ཚུགས་གཅིག་རང་ལ་ཁུ་པ་འགྱུར་ལྡོག་འགྲོ་བ་སུ་གང་གིས་རེ་བ་བྱེད་ཀྱི་མེད། འོན་ཀྱང་ང་རས་ཡིད་ཆེས་བྱེད་རྒྱུར་ཨ་རི་དང་འབྲེལ་བ་བྱས་ཏེ་ང་ཚོའི་གཞུང་ཚབ་ལས་ཁུངས་བརྒྱུད་ནས་ཚོང་འབྲེལ་བྱས་ནས་གཙོ་ཆེན་མི་མང་དང་འབྲེལ་བ་བྱས་པ་སོགས་ཀྱི་ངང་ཨ་རི་དང་འབྲེལ་ལམ་ཡོད་པ་དེ་ཡིས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོར་རྒྱབ་སྐྱོར་བྱ་ཐབས་དང་། ང་ཚོའི་ཁེ་ཕན་གྱི་ལས་དོན་མདུན་སྐྱོད་བྱ་ཐབས་ཡག་ཤོས་ལ་ངོས་འཛིན་གྱི་ཡོད། ཞེས་སོགས་གསུངས་ཡོད་པ་རེད། ལོ་རྒྱུས་ནང་དུ་ལ་ཏིན་ཨ་མི་རི་ཀའི་ཁུལ་དེའི་རྒྱལ་ཁབ་གཞན་ཚོས་དེ་ཁུལ་གྱི་དྲག་གནོན་ཅན་གྱི་སྲིད་གཞུང་ཚོ་ལ་ཨ་རིས་རྒྱབ་སྐྱོར་གནང་སྟངས་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཁུ་པའི་ནང་དུ་ཨ་རིའི་ཤུགས་རྐྱེན་ཆེ་རུ་གཏང་རྒྱུའི་ཐུགས་འདོད་གནང་པའི་དུས་འདིར། རང་དབང་ལྡན་པའི་ཁུ་པ་གཅིག་གི་སླད་ཀྱི་བསྟི་གནས་ཟེར་བའི་སྤྱི་ཁྱབ་ཧྥ་རན་ཁལ་ཛོན་གྱིས། I'm afraid that the president is going to have to get used to see his picture. ད་ཆ་སྲིད་འཛིན་ཨོ་བྷ་མས་རྣམ་གཡེང་ཞིག་གི་ངང་གཅིག་ལ་ལ་ཏིན་ཨ་མི་རི་ཀའི་ཁུལ་གྱི་བཀས་བཀོད་རྒྱུད་འཛིན་པ་དང་སྲིད་དབང་སྒེར་འཛིན་པ་ཚོ་དང་མཉམ་དུ་ཁོང་རང་གི་སྐུ་པར་ལྷན་རྒྱས་ལ་གཟིགས་རྒྱུ་མང་དུ་འགྲོ་རྒྱུ་སོགས་ཁོང་གི་སྣང་བརྙན་མི་འདོད་པ་དེ་མང་དུ་བཏང་ཉེན་ཡོད་པ་སྐྱོན་བརྗོད་གནང་འདུག་གཟའ་འཁོར་འདིར་ཨ་རིར་རྒྱལ་དོན་འཚམས་གཟིགས་ལ་ཕེབས་ཡོད་པའི་གླིང་ཆེན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་སྲིད་འཛིན་ཌིལ་མ་རོ་སོབ་ཀྱིས། Primeiro, assegurar na matriz energética de cada um dos países a presença de fontes renováveis. གྲང་དམག་དུས་རབས་ཀྱི་ཤུལ་ལྷག་འཁོན་འཛིན་མེད་པ་བཟོ་དོན་དེ་ལ་བསྔགས་བརྗོད་གནང་སྟེ། དེ་ལྟར་ནི་འཛམ་གླིང་དང་ཡང་སྒོས་ལ་ཏིན་ཨ་མི་རི་ཀའི་ཁུལ་ལ་གལ་ཆེན་ཡིན་པ་བརྗོད་འདུག་སྐྱོན་བརྗོད་དེ་ཚོར་མ་ལྟོས་པར་འགྱུར་ལྡོག་དེ་ལག་བསྟར་གནང་རྒྱུ་ཡིན་པ་དང་། ཟླ་བ་འདིའི་ཟླ་མཇུག་ལ་ཧ་ཝ་ནར་ཨ་རིའི་གཞུང་ཚབ་ཁང་དབུ་འབྱེད་དང་ཨ་རིའི་རྒྱལ་དར་སྒྲེང་འཛུགས་གནང་རྒྱུར་སྲིད་འཛིན་ཨོ་བྷ་མས་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཁུ་པར་གཏོང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཁུ་པའི་འགོ་ཁྲིད་ཧྥི་དལ་ཁཱ་སི་ཏྲོ་གིས་ཁུ་པར་དམར་པོའི་གྱེན་ལངས་འགོ་བཙུགས་པའི་རྗེས་ལ་1961གྱི་ལོར་ཨ་རིས་ཁུ་པ་དང་ཕྱི་འབྲེལ་མཚམས་བཅད་གནང་ཡོད་པ་དང་། 2014ཕྱི་ཟླ་12ཀྱི་ནང་དུ་ཨ་རིའི་སྲིད་འཛིན་ཨོ་བྷ་མས་ཁུ་པའི་ལས་ཐོག་དབང་འཛིན་འགོ་ཁྲིད་རའུལ་ཁཱ་སི་ཏྲོ་དང་ཡུལ་གཉིས་ཀྱི་བར་གྱི་འགལ་ཟླ་འཁོན་འཛིན་མཇུག་སྒྲིལ་དོན་གྱི་གོམ་པ་དང་པོ་དེ་སྤེལ་གནང་ཡོད་པ་རེད་འདུག་འདས་པའི་གཟའ་འཁོར་གཉིས་ཙམ་དེའི་རིང་ལ་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་རིན་ཐང་མར་ཟགས་ནས། མ་དངུལ་རྐང་གྲངས་ནང་ལ་མ་རྩ་འཇོག་མཁན་མི་ཁྲི་ཕྲག་མང་པོར་གྱོང་གུན་ཆེན་པོ་རག་པ་དང་། རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་རྒྱུའི་ཉེན་ཁ་ཡོད་པའི་དབྱེ་ཞིབ་ཐོན་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་འདི་ལོ་གཅིག་ཙམ་རིང་གི་དུས་ཚོད་ཐུང་ཐུང་ཞིག་གི་ནང་རིན་ཐང་ལྡབ་གཅིག་ལྷག་ཙམ་འཕར་ཡོད་པའི་རྗེས་ལ། འདས་པའི་གཟའ་འཁོར་གཉིས་ཙམ་རིང་ཧྲང་ཧའེ་དང་ཧྲེན་ཀྲེན་གཉིས་ཀའི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་དེ་20%རྩ་གྲངས་ཤིག་མར་ཟགས་ཡོད་འདུག་མ་དངུལ་རྐང་གྲངས་ཡར་འཕར་བའི་སྐབས་སུ་རྒྱ་ནག་ནང་གི་མི་མང་ཁྲི་ཕྲག་མང་པོས་ཁྲོམ་རའི་ནང་རང་གིས་གསོག་འཇོག་བྱས་པའི་དངུལ་ཚང་མ་བཞག་ཡོད་པ་མ་ཟད། ཡང་མི་མང་པོ་ཞིག་གིས་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ནང་ཁེ་བཟང་ཆེན་པོ་ཡོད་པའི་ཐོག་ནས། དངུལ་ཁང་དང་ཐ་ན་རང་གི་དགའ་ཉེ་སྤུན་མཆེད་སོགས་ནས་དངུལ་གཡར་ཏེ་མ་རྐང་འབོར་ཆེན་ཉོས་ཡོད་པ་རེད། རུས་མིང་ཝང་བྱས་པའི་བུད་མེད་དེ་ལ་ཆ་མཚོན་ན། ན་ནིང་ལོ་མཇུག་ཏུ་མ་དངུལ་རྐང་གྲངས་ཀྱི་རིན་གོང་འཕར་བའི་སྐབས་སུ། ཁོང་གིས་རང་གིས་ཡུན་རིང་གསོག་འཇོག་བྱས་པའི་དངུལ་ཚང་མ་ཁྲོམ་རའི་ནང་བཞག་ནས། ཟླ་བ་མང་པོའི་རིང་ཁེ་བཟང་ཆེན་པོ་བྱུང་ཡོད་ན་ཡང་། དེང་སྐབས་དཀའ་ངལ་འཕྲད་བཞིན་ཡོད་པ་རེད། 这个星期的周一的时候，我几乎我觉得我要崩溃。 གཟའ་ཟླ་བའི་ཉིན་མ་དངུལ་རྐང་གྲངས་ཀྱི་རིན་ཐང་དེ་མྱུར་དུ་མར་ཟགས་པའི་སྐབས་ལ། ང་ནི་རྦད་དེ་བོར་ལུས་སོང་བསམ་བྱུང་། ཡིན་ན་ཡང་རིན་གོང་ཡར་འཕར་རྒྱུའི་རེ་བ་བྱས་ནས་བསྡད་ཡོད་ཅེས་བཤད་འདུག། བུད་མེད་དེ་དང་འདྲ་བའི་མི་མང་པོ་གཟའ་འཁོར་འདིའི་ནང་ག་བྱེད་གཏོལ་མེད་དུ་གྱུར་ཡོད་པ་དང་། ཐ་ན་རང་ཤི་བརྒྱབ་རྒྱུ་ཡིན་ཅེས་བཤད་མཁན་ཡང་མང་པོ་བྱུང་འདུག། འཛམ་གླིང་ཡུལ་གྲུ་གཞན་ནང་དང་མི་འདྲ་བར། རྒྱ་ནག་ནང་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ནང་ཉོ་ཚོང་བྱེད་མཁན་གྱི་མི་མང་པོ་ཞིག་ནི། མ་དངུལ་འགྲོ་ལུགས་སོགས་གང་ཡང་མ་ཤེས་པའི་མི་མང་དཀྱུས་མ་ཡིན་པ་དང་། ཁོ་ཚོས་རང་གི་ཉོ་ཡག་གི་མ་དངུལ་དེ་ཚོའི་སྐོར་ལ་ཤེས་རྟོགས་མེད་པར། རྒྱན་ཁང་ནང་རྒྱན་བཙུགས་པ་ལྟ་བུ། གློག་ཀླད་བརྒྱུད་དེ་རྐང་གྲངས་ཉོ་ཚོང་བྱས་ཏེ། ཁེ་བཟང་རག་རྒྱུའི་རེ་བ་བཅངས་ནས་བསྡད་ཀྱི་ཡོད་པ་རེད། དཔལ་འབྱོར་རིག་པའི་ཉམས་ཞིབ་པ་ཚོས་དེ་ནི་ཧ་ཅང་གི་ཉེན་ཁ་ཆེན་པོ་ཡིན་པ་དང་། རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་འདི་འདས་པའི་གཟའ་འཁོར་གཉིས་ལྟར་མུ་མཐུད་ནས་མར་ཟགས་ཚེ། མི་མང་ས་ཡ་མང་པོས་ལོ་མང་དཀའ་ལས་བརྒྱབ་ནས་གསོག་འཇོག་བྱས་པའི་དངུལ་དེ་སྐད་ཅིག་ཉིད་དུ་མཐོང་ཡ་མེད་པ་ཆགས་རྒྱུ་མ་ཟད། རྒྱ་ནག་གི་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཐེབས་རྒྱུའི་ཉེན་ཁ་ཡོད་པའི་ངོས་འཛིན་བྱས་འདུག། ཡང་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཡུ་རོབ་ཀྱི་ལྷོ་ཤར་རྒྱལ་ཁབ་གྷི་རིས་ཀྱི་མང་ཚོགས་ཀྱིས་གནངས་ཉིན་གཟའ་ཉི་མའི་ཉིན་འོས་ཤོག་འཕངས་ཏེ་གནད་དོན་ཐག་གཅོད་བྱས་དོན་ནི། གྷི་རིས་ལ་རྒྱལ་སྤྱིའི་བུན་བདག་ཚོས་གཏའ་དངུལ་སྣོན་པ་གསར་པ་གཡར་བའི་སྔོན་ལ། གྷི་རིས་གཞུང་གིས་བསྲི་ཚགས་ཀྱི་སྲིད་ཇུས་སྐྱོང་རྒྱུ་ཁས་ལེན་དགོས་པའི་རྒྱལ་སྤྱིའི་བུན་བདག་གིས་བཏོན་པའི་སྔོན་འགྲོའི་ཆ་རྐྱེན་ལ་མོས་མཐུན་བྱ་མི་བྱ་བསམ་ཚུལ་འདོན་རྒྱུ་ཡིན་པ་དང་། སྐབས་འདིར་རྒྱལ་སྤྱིའི་དངུལ་གྱི་ཐེབས་རྩས་གསུངས་གསལ་ལ། གྷི་རིས་ཀྱི་དཔལ་འབྱོར་གནས་བབ་བསམ་པ་ལས་སྡུག་ག་ཡོད་པ་གསུངས་འདུག། གནས་སྟངས་དེ་ལྟར་ལ་འགྱུར་བའི་ཁ་འདྲི་གྷི་རིས་ཀྱི་ལས་ཐོག་སྲིད་འཛིན་སི་པ་རིས་ལ་བཙུགས་གནང་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་ལས་གྲྭ་དེ་རྡུལ་ཕྲན་མཚོན་ཆ་བཟོ་དོན་ལ་མི་འགྱུར་བ་དང་། རྒྱལ་སྤྱི་ནས་ཨི་རན་ལ་བཀག་སྡོམ་གྱི་ཆད་པ་བཀལ་བ་དེ་ཕྱིར་བསྡུ་བྱས་དོན་གྱི་གྲོས་སྒྲིག་དུས་བཀག་འདས་ནས། ཝི་ཡ་ནར་ཨི་རན་གྱི་སྐུ་ཚབ་དང་འཛམ་གླིང་གི་སྲིད་གཞུང་དྲུག་གི་སྐུ་ཚབ་ཚོ་ཁག་བར་གྲོས་མོལ་མུ་མཐུད་བཞིན་པའི་སྐབས་འདིར། མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལས་དོན་ལྟ་ཞིབ་ལྷན་ཁང་གི་སྤྱི་ཁྱབ་ཡུ་ཀི་ཡ་ཨ་མ་ནོ་ཁ་ས་ཨི་རན་གྱི་རྒྱལ་ས་ཏེ་རན་ལ་མཇལ་མོལ་ཁག་ཅིག་སླད་ཕེབས་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མངའ་དབང་རྩོད་གླེང་ཡོད་སའི་ཁུལ་དུ། རྒྱ་ནག་གིས་རང་བྱུང་མིན་པའི་གླིང་ཕྲན་བརྒྱབ་པ་གཅིག་གི་སྟེང་ལ། མཁའ་དམག་གི་གནམ་གྲུའི་འབབ་ཐང་གི་རྒྱ་ཁྱོན་དང་རིང་ཐུང་གི་འབབ་ཐང་གཅིག་གི་ཨར་པོ་ཚར་ལ་ཉེ་བ་མཚོ་ཐོག་ལྟ་ཞིབ་ཚོགས་པ་གཅིག་གིས་བར་སྣང་ནས་བརྒྱབ་པའི་པར་རིས་ནང་བཏོན་འདུག། བོད་ཀྱི་ས་ཁུལ་ཁག་ཅིག་ཏུ་དྲག་ཆར་བབས་པའི་ནམ་ཟླ་འདིར། སྤྱི་ཟླ་6པའི་ཚེས་པ་29འི་མཚན་མོར་མགོ་ལོག་གཅིག་སྒྲིལ་རྫོང་གི་སྨིན་ཐང་ཁུལ་དུ་དྲག་ཆར་ཤུགས་ཆེ་བབས་ནས། ཆུ་ལོག་གིས་རྟ་ནོར་སྒོ་ཕྱུགས་བརྒྱ་སྐོར་དང་མི་གཉིས་ཀྱི་ཚེ་སྲོག་ལ་སྲོག་སྐྱོན་བྱུང་ཡོད་འདུག། རྔ་པ་དང་ཁྱུང་མཆུ་སོགས་སུ་ཡང་དྲག་ཆར་དང་ཆུ་ལོག་གི་དཀའ་ངལ་འཕྲད་དེ། སྒོ་ཕྱུགས་བཅུ་ཕྲག་འགའ་ཤས་དང་མི་གཉིས་ཙམ་ལ་སྲོག་སྐྱོན་བྱུང་ཡོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་གྲུབ་པ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གསར་འགྱུར་དང་གནས་ཚུལ་རྒྱས་པ་རྣམས། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་སུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ཐད་ཀར་རླུང་འཕྲིན་གྱི་ཐོག་བོད་ལ་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་ང་ཚོའི་ལས་རིམ་ཡོངས་རྫོགས་རྣམ་པ་ཚོ་ཚང་མས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་རྒྱུ་ཡོད།